ད་གསང་སྔགས་རྡོ་རྗེ་ཐེག་པའི་ཐབས་འདི་ག་རེ་དཔེ་གཟིགས་དང་། ཕྱག་འཚལ་སྟངས་ལ་ཕྱག་འཚལ་བ་དེ་ཐབས་ལ་མཁས་པའི་སྒོ་ནས་ཕྱག་འཚལ་དགོས་རེད། ཕྱག་འཚལ་སྟངས་དེ། ངས་རྟག་པར་དེ་ལབ་ཀྱི་ཡོད་པ། ཁ་སང་སྔས་མ་ངས་འདི་བཤད་སོང་། ཕྱག་འཚལ་ལག་པ་གཉིས་དེ་ཐལ་མོ་འདུག་སྦྱར་ཡོང་། ལག་པ་གཡས་དེ་སྙིང་རྗེ་རེད། ལག་པ་གཡོན་དེ་ཤེས་རབ་རེད། ཐབས་ཤེས་ཟུང་འཇུག་རེད་དེ། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ་རེད། དེ་གཉིས་ཟུང་དུ་འཇུག་པའི་སྒོ་ནས་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་འདུག་སེ་ཡར་བཀྱག་ཡོང་དུས་གང་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ། དེ་ལས་ཡོང་དུས་ངག་གི་སྡིག་སྒྲིབ་ཐམས་ཅད་དག་པ་ཡིན་བསམ། དེ་ལས་དུ་ཡིད་ཀྱི་སྡིག་མི་དགེ་བ་ཆེ་ཚད་གང་པོ་ཐམས་ཅད་དུས་འདས་པའི་མི་དགེ་བ་ད་ལྟ་བ་མ་འོངས་པ་ལས་ད་དཔེ་མི་སྲིད་སྨོན་ལམ་རླབས་ཆེན་པོ་རེད་བ། མ་འོངས་པ་ལ་ཁྱེད་རང་གིས་དེ་འདྲ་སྡིག་པ་སྒྲུབ་ཡོད་མ་རེད་དེ། གལ་ཏེ་སྒྲུབ་ན་འདི་ཡང་དག་པར་ཤོག་ཅིག་སྨོན་ལམ་ཤུགས་ཆེན་པོ་མ་རེད་བ་དེ། འོ་དེ་འདྲའི་ཡན་ཆད་བྱས་ནས་དེ་ནི་མར་ཕྱག་འཚལ་མར་འདུག་མར་འགྲོ་དུས་གང་ན་ཡན་ལག་ལྔ་ས་ལ་རེག་ཟེར་འདུག་བ། ཡན་ལག་ལྔ་ས་ལ་རེག་ཟེར་མར་འཁོར་བ་ལ་ཕྱིན་པ་རེད་ཟེར་གོ་ད། འཁོར་བ་ལ་འགྲོ་དུས་གང་ལ་ག་རེ་ཡོད་རེད། དུག་ལྔ་ཡོད། འདི་དུག་ལྔ་རེད། མ་གི་རྒྱུན་རིང་པོ་ཁ་ཤས་འདུག་ཕྱག་འཚལ་དུས་ང་འདི་སྐབས་འགའ་ལ་ངས་འདི་ལབ་གི་ཡོད། དཔེ་ཆ་འདི་འདྲའི་ནང་ལ་འདུག་བསམ། མ་གི་དེ་འདྲའི་བསྡད་ནས་རྒྱུན་རིང་པོ་བསྡད་ཡོད་མ་རེད། འཁོར་བ་ལ་རྒྱུན་རིང་པོ་བསྡད་ཡོང་ན་ཞིག་རེད་ད་ཟེར་གི་རེད། འདི་ཡར་འཇོག་ཙི་ཡར་ལངས། འདི་ལངས་ད་འདིའི་དུག་འདི་གས་འདི་ག་རེ་ལ་ཕར་འགྱུར་བས། སངས་རྒྱས་ཀྱི་ཡེ་ཤེས་ལྔ་ལ་ཕར་གཟུགས་སུ་འགྱུར་སོང་། ལམ་སང་འདི་ཕྱག་འཚལ་བ་ཕྱག་ཐོག་གཅིག་གིས་ཁྱོད་རང་སངས་རྒྱས་གོ་འཕང་ཐོབ་ཡས་འདུག་བ། ཆོས་གཞན་དག་བྱེད་དགོས་མི་འདུག་བ། འོ་འདི་ཡང་ཐབས་ལ་མཁས་པ་སྟེ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་འོ་དེ་འདྲའི་ཐབས་མཁས་ཡོད་དེ། ད་ད་ཅི་ཕྱག་གཅིག་དེ་ག་རེ་ཕྱག་གཅིག་རེད་པས། ཕྱག་གཅིག་མ་རེད། ག་རེ་བྱས་ནས། གཡས་ན་སོ་སོ་གི་ཕ་ཡི་ཕྱོགས་ཀྱི་ཕོ་ཐམས་ཅད་བསྡད་དེ་ཡོད་རེད། སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན། གཡོན་ན་རང་གི་མ་ཡི་ཕྱོགས་མོ་ཐམས་ཅད་བསྡད་ཡོད་རེད། སོ་སོ་ལ་གནོད་པ་སྐྱེལ་མཁན་དེ་མདུན་ལ་དེར་ཕྱག་གཅིག་འཚལ་ཡོང་དུས་ཚང་མ་ཁོང་ཚོ་མཉམ་དུ་ལ་ང་འུར་ཙི་ཕྱག་འཚལ་སྟངས་གཅིག་ལ། དེ་འདྲ་ཚང་ན་ཁྱེད་རང་གི་ཕྱག་ཐོག་གཅིག་དེ་ཕྱག་ཐོག་གཅིག་མ་རེད་ད། ད་ཅིང་ས་ཡ་དུང་ཕྱུར་ཟེར་དུས་དེ་ལས་མང་པོ་རེད། དེ་ནི་ད་འདི་ཐབས་ལ་མཁས་པ་རེད་འདུག་མི་འདུག་དཀའ་ལས་རྒྱབ་དགོས་འདུག་ཕྱག་གཅིག་ལ་ཐང་ཆད་ཀྱི་རེད་པས། ཐང་ཆད་མ་སོང་ང་། དཀའ་ལས་ཁག་མ་སོང་ང་། དུས་ཚོད་མང་པོ་འགོར་གྱི་རེད། འགོར་མ་སོང་ང་། ཟླ་བ་གཅིག་འགོར་མི་འདུག་ཕྱག་འབུམ་བཏང་བ་ལ་ཟླ་བ་གཅིག་ཙམ་འགོར་མི་འདུག་དེ་འདྲའི་འགོར་གྱི་མ་རེད། ཉི་མ་གཅིག་རེད་དེ། ཆུ་ཚོད་གཅིག་དེ་ཡང་སྐར་མ་གཅིག་ཡིན་འགྲོ། འོ་དེ་འདྲའི་གཅིག་ལ་ཕྱག་དུང་ཕྱུར་མང་པོ་ཕྱག་ཐུབ་ཡས་དེ་ཡང་སོ་སོའི་ལག་པ་ལ་ཡོད་རེད། འོ་འདི་ཐབས་མཁས་རེད། འོ་འདི་འདྲས་སྒྲུབ་ཀྱི་ཡིན་ན་ད་ག་ཚོད་ཕན་པ་ཡོད་རེད། ད་དོན་དག་འདིར་ད། ཆོས་བྱེད་སྟངས་ཤེས་ན་ནང་པའི་ཆོས་དེ་དཔེ་མི་སྲིད་ལས་སླ་པོ། བྱེད་སྟངས་མ་ཤེས་ན་བསྐལ་ཆེན་གྲངས་མེད་གསུམ། ཐེག་པ་དམན་པའི་ལུགས་ལྟར་དུ་བསྐལ་ཆེན་གྲངས་མེད་གསུམ་དུ་བསོད་ནམས་ཀྱི་ཚོགས་བསགས། བར་དུ་ནི་མངོན་པ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ལབ་དགོས། འདི་ཐེག་པ་དམན་པའི་ལུགས་རེད། དེའི་ནང་ལ་ཐབས་མཁས་དེ་ཚོ་ཡོད་མ་རེད་ད། ཐབས་མཁས་དེ་འདིར་སྔགས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཐེག་པ་ཆེན་པོའི་ནང་ལ། འོ་དེ་འདྲས་སྒྲུབ་མཁན་ན་ག་ཚོད་ཕན་པ་ཡོང་གི་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།